འདྲ་སུས་བཟོས་པ་ཡིན་ན། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་ད་ལྟ་སྐར་མ་ཡ་ཁུའིག་ཝོ་ཤི་ལ་བཞག་ཡིན། སྐར་མ་30་བཞག་ཡིན། དེ་ནེག་སི་ཊི་དེ་ལ་དེ་ཌྲེན་ཨོན་ལི་རོ་ཞིག་འདུག་ཡ། ད་འོ་ནེག་སི་ཊི་དེ་བཞག་ཡིན་པ། ངས་ཁ་ལག་དེ་བག་ལེབ་ཨོམ་ལེཊ་རེད། ཨན་ཆ་བེ་ཅ་ད་ཤེས་མོ་བའི་ཆེ། ང་ཁ་ལག་རོ་ཅི་ཟ་བ་ར། ཏ་ཏང་ཏན་ཏན། ངའི་ཁ་ལག་དེ་ཊུ་རི་སི་ཊི་དང་སྤུ་གུ་ཚོ་སློབ་གྲྭ་སྤུ་གུ་ཚོ་ཁྲིད་ནས་སླེབས་ཤག་ད་ང་ད་ལྟ་ཊི་ཀ་ཏོ་དེ་ཡང་ང་མིའུ་ཛི་ཡམ་ལ་འགྲོ་དགོས་བསམ་སོང་། གསུམ་དང་ཕྱེད་ཀ་ཅིག་དེ་རང་དུས་ནས་ཡིན་པ་དང་པོ་དང་སྐར་མ་6་རེ་ཞིག་ད་ལྟ། ཡིན་ད་དེ་ད་ལྟ་ཊི་ཀ་ཏོ་ཚར་ཡིན། སི་ཊུ་ཌེན་ཊི་ཨའི་ཌི་ཡིན་གཅིག་མིན་གཅིག་ཁྱེར་དགོས་ག་རང་ཡིན། སི་ཊུ་ཌེན་ཊི་ཕེར་ལྟ་ན་སྒོར་མོ་31་རེད་ཤག་ནི་ནོར་མལ་ལྟ་ན་37་རེད་ཤག་སོ་དེ་སི་ཊུ་ཌེན་ཊི་ཀར་དེ་ཡོད། ཡ། ང་སྐྲ་སླུ་རོ་ཞིག་བཟོ་བསམ་སོང་། ག་དུས་ནས་སོ་སོ་ལ་ཕེ་སི་བྱེད། སྐོར་ར་རྒྱབ། མ་ཐེ། སྐོར་ར་རྒྱབ་ད་སྐྲ་ཆ་ག་ཅིག་ལས། This and this ལྟ་ར། Then this and there and the ray. ཨ་ནི་སྐྲ་འདི་ཚང་མ་བྱེད་མཁན་ཚོ་དང་པོ། ཚང་མ་བཟོས་ཚར་སོང་། དོ་ལོ་ཅིག་གྱོན་པ། ཡིན་ད། དང་པོ་ངས་མི་ཚེ་བས་དྲན་པ་ཅིག་ད་དེ་རིང་ཁ་ཅིག་ག་ལས་ཤག་ཨེ་འདྲ་བྱེད་ག་འཇམ་བྱེད་ག་ཁ་ཅིག་ག་ལས་ཤག་འཇམ་བྱེད་བ་ར། གཅིག་གཉིས། This is my looks. ང་སྐྲ་བིན་ཆུང་ཆུང་ཅིག་མི་འདུག་ཞི་མ་ང་སྐྲ་ནི་བསྡམ་དགོས་བསམ་ས། ཨ་ནི་ལ་ང་ཡི་མར་སྐྲ་བིན་འགྲོ་བཞིན་ན་ངས་བཤད་ཡིན་སོ་སྐབས་ཅིག་རིང་ག་ལ། སྐྲ་དེ་སེ་འདྲ་བྱས་ར་མིག་ཤེལ་སྒང་ལ་གང་དྲན་པ། སོ་ཡ་ད་ང་ཊེན་འགྲོ་སྟངས་ཅིག་ལྟ་ནི་ཕར་འགྲོ་ཡང་བྱེད་སེམས་གོ་ར། So this is my outfit. I'm ready to go. ཡ། སྟབས་ཡག་ཅིག་ལ་གནམ་གཤིས་དཔེ་ཡག་པོ་སྟོན་བསྡད་ཤག་ཡ། ཨ་ནི་མི་ཚོ་ང་འགྲོ་རོགས་ད། ཁ་ལོ་ཇ་མ་གྱོན་ཡས་འདུག་དོ་ལོ་ཧབ་ཧབ་གྱོན་ཡས་འདུག་ཁ་ལན་སི་དེ་འཁྱམ་ས་ཨེ་རི་ཡ་འགྲོ་རེད་འདི་ཡ། ངས་དེ་ཨེ་རི་ཡ་བསྡད་ས་ཞིག་ར་ཁ་རེ་བར་སི་ལོ་ནེ་འགྲོ་ཞིག་ལས་དུས་ཡ། ད་ཡང་ཊེན་ཀ་ནི་ཡོད་ར་ཡང་ག་འགྲོ་འགྲོ་ལས་ཅག་ཨ་ཡོ་ཡ། ད་ང་སོག་ཅི་དེ་དོན་དག་ནོར་ད། ནས་ད་དེ་ལ་དེ་ཛ་ར་དང་ཡུ་ནི་ཀློ་ཨེཆ་ཨེན་ཨེམ་ཚང་མ་ཡོད། དེ་ལ་ང་དེ་རང་ལ་རེད་ཤག་ནི་དཔེ་ཡག་པོ་བྱུང་སོང་ཁ་ལག་རེད། ཧ་ཅོ་དེ་ཚ་བ་དེ་ལ་ང་ཡིན་དེ་རང་ལ་ལས་ར་ཡིན་ར་ཉི་མ་དཔེ་ཡག་པོ་ཤར་ཤག་ང་ཡོད་མིའུ་ཛི་ཡམ་ནོ་ན་འགྲོ་འགྲོ་ཁོ་རང་ཡོད་བསམ་དུས་ཁ་ལ་ན་ཡ། ང་ཚོ་རྒན་ལགས་ཁ་ལ་ཟེར་ན་ཁྱོད་ལུང་པ་ཨིན་ཊརན་བྱེད་ས་བྱོས་ར་འདི་ག་ཅིག་མོ་ནུ་མེན་ཊི་ཚང་མ་ག་ཅིག་ཌི་ཊེལ་དང་ཧིས་ཊོ་རི་དང་ཚང་མ་ཡིན་ཅེས་མཉམ་དུ་བཤད་དགོས་ཡོད་ལབ་ཟེར་ཡ། ཨ་ནི། ད་གཉིས་དེར་དང་མོ་ནུ་མེན་ཊི་ག་ལེ་ག་ལེ་འཁྱམ་དགོས་བསམ་ས། གཞན་པ་ང་ཚོ་པེ་རིས་འགྲོ་འགྲོ་རེད། ཟླ་བ་དང་པོ་ག་ཅིག་གཟའ་ཉི་མ་དང་པོ་བྱས། འོང་དེ་ལ་ཧྥི་རི་རོ་ཞིག་རེད་ཤག་བསམ་སོང་ཡ། ཨ་ནི་འོང་དུས་དུས་ང་ཡང་གཞན་པ་ཅིག་འཁྱམ་ཡ་ཡོད་ར། དེ་ལ་མོ་ནུ་མེན་ཊི་སི་མང་པོ་རོ་ཞིག་འདུག་འདུག་ད་དང་པོ་འོང་དེ་འགྲོ་དགོས་ར། མི་ཚོ་ཁ་ཤས་གཅིག་པུ་འཁྱམ་ཡ་ཉོབ་ཀུ་དུ་འགྲོ་ལེ་དང་ད་ཡ་གཅིག་པུ་འཁྱམ་ནས་སྐྱིད་པོ་འདུག་ཡ་འགྲིག་ཤེས་ཡ། བས་ཐ་ན་ཁྱོད་ཚོ་ཡིན་ཀེམ་ར་སྐད་ཤེས་ཡ་རེད། ཕོན་བེད་སྤྱོད་མ་ཕོན་དེ་ཤ་ས། ཨ་ནི་བི་ཛི་རོ་ཆེ་ཇོ། So that's why lonely མི་འདུག་ཁ་ལ་ན་ཁྱོད་ཚང་མ་འདུག་ང་ཉམས་འདུག་དེ་དང་ངའི་འགྲོ་ས་འདི་རེད། ཞུམ་དེ་ལས་གཅིག་སྡོད་འདུག་ཡ། ངས་དེ་འདིར་རེད། དེ་ཅང་ཆ་ག་ཡིན་པ་ལའིན་འདི་ག་རེད་ཤག་དང་ཡ་གྲོགས་པོ་གཏོང་ཉེན་འགྲོ་ཆི་དེ་ཤག་ལའིན་ཚང་མི་ག་འགྲོ་ཤི་འདུག་ཁ་དེ་ཨིན་ཇི་སྐད་ག་ལ་ནས་ཡིན་པ་ནམ་བར་ནམ་བར་ནས་མ་ནི་ཕོན་ཨེ་འདྲ་བྱེད་འགྲོ་ཉན་ས་ད་སྟོན་འོ་ར། འདི་ཁོང་ཚོ་ག་ཅི་ལི་ཝིང་རུམ་དེ་རེད། ལི་ཝིང་རུམ་ལ་ནི་རྐང་བཙུགས་ནས་ཤེལ་སྒོ་ཆེན་པོ་བྱས་ཁོང་ཚོ་ཕེ་མི་ལི་གི་ཡ་ཁ་ལག་རེད། ཝོལ་ཆི་ཏུ་ཡི་རོ་ཡ་མི་གཞན་པ་དང་མ་འདྲ་བ་བྱས་ནས་ཡ། འཛམ་གླིང་གང་ག་ལྟ་ཡ་རྒྱུ་རོ་ད་འཛམ་གླིང་ལ་ནས་རེད་ལང་ཀ་མིན་ཁོང་ཚོས་ཀ་བར་ཕྱིན་ལྟ་ཡི་དོ། འདི་ཁོང་ཚོ་ལི་ཝིང་རུམ་དེ་རེད། ད་འདི་ཞིག་ད་ད་ལྟ་ཁོ་རང་ག་རེ་བཱཐ་ལོ་ལ་ཞིག་ད། ཁང་པ་འདི་ཁོ་ཡི་ཌི་ཛའིན་འདི་ཁོ་རང་རང་གིས་བཟོས་ཡོད་རེད། ཁང་པ་འདི་མ་བཟོས་སྔོན་ལ་ཁོ་ཌི་ཛའིན་ཨེ་འདི་རང་དགོས་ཡོད་ལབ། ཨ་ནི་ཁོ་ཨ་ཅེ་ཨར་ཊིསི་དེ་ཚོ་མཉམ་དུ་སླེབས་ར་ཨ་བཟོས་ཤག་ཨ་ནི་འདི་ཅི་ཁང་པ་འདི་ནང་ལོགས་ལ་ཡ་རེལ་ཨེ་ནི་མལ་གི་ཅིག་གི་འདུག་བོན་འདུག་ཚང་མ་མིག་སི་བཏང་ནས་བཟོས་ཡོད་རེད་ཤག་ཊོ་ཊལ་ཡ་མེ་ཊི་རི་ཡལ་ལོགས་ཀ་ལོགས་ཀ་སྣ་ཁ་ལྔ་བེད་སྤྱོད་བཏང་ནས་བཟོས་ཤག་ཡ། ཨ་ནི་གོ་འདི་ག་ཅི་ཡ་མའིན་གཅིག་ག་རེ་ལབ་ན་ང་ཚོ་ཡ་ད་ལྟ་འདི་ཀ་ལ་སྔོན་པོ་སྔོན་པོ་བཟོས་དོ། སྔོན་པོ་ཤེལ་སྒོ་འདི་རྒྱུ་ཆ་ག་ཡིན་བཟོས་ལབ་ན་ད་ཡ། ང་ཚོ་འདི་མ་འགྲོ་ར་ང་རང་ཚོ་ཆུ་ནང་ལོགས་ལ་ཡ་ཡོད་རྒྱུ་རོ་ཅིག་ཡ། དེ་ད། དཔེ་ཡིན་གྱི་མོ་ནམ་ཡང་སྔོན་པོ་སྔོན་པོ་རོ་ཡ། དེ་ད་དེ། ཤེལ་སྒོ་ཚང་མ་ཁོ་ཨེ་འདྲ་བཟོས་ཤག་ཨ་ནི་ཁོང་ཚོས་དེ་སྒེའུ་ཁུང་སའི་ཛི་ཡ་ག་ཅུ་མ་ཅུ་བཞག་ཡོད་རེད་ཡ། ག་ཡིན་ན་ན། ཁོ་གི་ཡ་ཉི་མ་འོད་སླེབས་ན་ཡ་ཨི་ཀུ་ལི་རི་ཕི་ལེག་བྱེད་ཅིག་ཡ། འོ་དེ་བཞིན་ནས་སྒེའུ་ཁུང་ཚང་མ་སའི་ཛི་མ་འདྲ་མ་འདྲ་རེད། ད་ག་ཚོད་ཡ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 ་ཛ་ན་ད། ཊའིལ་ཚང་མ་ཀ་ལར་སྔོན་པོ་བསྒྲགས་ཚར་ཚར་ཚར་འགྲོ་ཡ་ཅིག་ཡ། ཉི་མ་གི་ཀ་ལར་ཙམ་ཙམ་ཅན་ཅིག་ལ་སོ་དེ་ལ་ཡག་པོ་ཞིག་ལྟ་ན་ཀ་ལར་སྔོན་པོ་གཅིག་པོ་མ་རེད། པར་པལ་ཡིན་ཅིག་མིག་སི་བཏང་ཤག་སྔོན་པོ་གང་བྱུང་མང་བྱུང་མིག་སི་བཏང་ཤག་ཡ། འདི་ནས་མ་ལྟ་ན། ཁྱོད་ཆུ་ནང་ཡོད་ཡོད་ག་ཅིག་ཚོར་བ་དེ་སྐྱེ་ཅིག་འོ་འདི་སྐྱིད་འདུག་དཔེ་སྙིང་རྗེ་མོ་འདུག་ཨོ་ད་མེན་སྒང་རུཕ་ཊོབ་ལ་སླེབས་སོང་། ད་དེ་ཡ་པར་རྒྱག་ཡིན་ན་དེ་ད་གོལ་ཌི་ཨོན་ལི་ལ་ད། ཕྱི་མ་དང་མ་ལི་སྒོར་མོ་12་ལོ་ཞིག་རེད་ཤག་བསམ་སོང་། ངས་སི་ཀི་རིན་རྫུན་མ་ག་ལེན་ཚར། མ་མེ་ཏོག་ཨེ་འདི་སྟུ། སྙིང་ད་ལྗི་མོ་འདུག་ད། དེ་མེ་ཏོག་ནང་ལོགས་ལ་པར་འགྲོ་རྒྱག་བྱས་རེད་ཤག་ཡིན་ནའང་ཚོ་ཞྭ་མོ་དེ་གྱོན་དགོས་འདུག་ཞྭ་མོ་གྱོན་ན་པར་ག་རེ་རྒྱག་ཧ་ལ་ཟ་ཁང་འདུག་ད་ཡ། དྲི་མ་ཁ་ར་གྲོད་ཁོག་ལྟོགས་ཉེན་རོ་བྱེད་སྲིད་ནས་དེར་ཁ་ལག་ཟ་ཡ་དམིགས་བསལ་རོ་མེད་ཟ་ཡ་མེད་ཡ། ཨ་ནི་འདི་ཚོ་ཅིག་ཊེག་སི་ཊར་འདི་ཚོ་ཞིག་ཏོ་འདི་ཊའིལ་ཚང་མ་ཡ་ཁ་ལག་དེ་ས་ཟླ་བ་ལག་པ་རོ་ཆགས་ན་རེབ་ཊའིལ་བཟོ་ལྟ་རེབ་འགྲོ་ཁ་ལག་རེ་ཌྲེ་གོན་ལབ་ར་ཡ་སི་ནེག་ལབ་ར་འདྲ་བཟོས་ཊའི་བྱེད་ཤི་ཡ་བིའུ་སྟོན་བ་ར། ད་ལྟ་མི་གཅིག་ལ་ཡ་པར་རྒྱག་ད་ལེན་དུ་སྙིང་རྗེ་མི་དེ་པར་ཡོད་ཡག་པོ་རྒྱག་པུས་མོ་ཧོ་ལ་བཙུགས་ནས་རྒྱག་ཡ་ཅོ་ཁ་ན་ངའི་ཀེམ་ར་ནས་རྒྱག་ཆུ་ཡིན་པ། ཁ་ན་ཀེམ་ར་ཅི་ད་ཁ་ར་ཨ་རེ་ཡ། ཀེམ་ར་ཅི་ཀོ་ལི་ཊི་དེ་བེད་ཡག་ག་འདུག་བེད་བེད་ཡག་ག་འདུག་ཡ། ཕོན་ནས་ངས་པར་རྒྱག་བཞིན་པ་ས་ནས་མི་གཞན་པ་རམ་ནས་རྒྱག་ཆུ་དེ་མིན་པ། ཀོ་ལི་ཊི་ཡག་པོ་ཅིག་ཐེབས་མི་འདུག་ད་ངས་ཀེམ་ར་ནས་རྒྱག་ཤོག་བསམ་ཟུམ་ཡོད་དེ་རེད་ཡ། དེ་ཀེམ་ར་ཅི་ཡ་མེད་ན་བསམ་ལ་ལ་སྙིང་རྗེ་མོ་གཙང་མ་ལོ་ཡིན་ན་ཡག་པོ་དང་། ད་སྔོན་མ་སྔོན་མ་དུས་ཚོད་ལ་ད་ལྟ་སབ་ལའི་ཆུ་འདུག་སབ་ལའི་ཡར་མར་བྱས་མེད་དུས་ཡ། འདི་ལ་ཊང་ཀི་རོ་རེད་ཤག་ཊང་ཆེན་པོ་ཅིག་བྱས་འདི་ན་ཆུ་ཚང་མ་སི་ཊོར་དེ་ལ་བྱེད་ཀྱི་འདུག་འདི་འདི་ལ་དེ་ཌྲེ་གོན་ན་ཅི་འདི་རྡོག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 ་རོ་ཅི། འདི་ཚོ་ཀ་ལར་ཁ་ཤས་ཤིག་ལ་འདི་ཚང་མ་ད་ཁྲ་འགྲོ་ཡིན་པའི་སྐད་ཆ་རེད་འགྲོ་ལ་སོ། ད་འདི་ན་ང་ཚོ་ལ་ས་ངས་མེ་ཊི་རི་ཡལ་ལྔ་བེད་སྤྱོད་བཏང་ཡོད་རེད། བོན་སི་ད་ཚང་མ་བེད་སྤྱོད་བཏང་ཡོད་ལ་སོ། ད་འདི་དེ་ཡང་རིབ་ཀེཇ་འདྲ་བོ་སེམས་ཅན་ང་ཅག་ཨེ་འདྲ་འདྲ་བོ་ཨིན་འགྲོ་བཟོས་ཤག་ད་དེ་ར་པར་རྒྱག་ས་འདུག་ཡ། པར་དེ་ངས་ཨོན་ལའིན་ལྟ་ན་སྒོར་མོ་18་12་ནོ་ཞིག་སྤྲད་འདུག་ཧང་མ་སང་པར་རྒྱག་ཉེན་འགྲོ་ཉེན་རོ་ཆེ་ག་ལ་ན་སོ་རི། དེ་པར་ཨེ་འདྲ་དེ་ད་མེན་ཕྱི་ལོགས་བིའུ་ནས་ང་ཚོ་ལ་ནང་ལོགས་ལ་ཐེ་རོ་ཞིག་རེད་འདིར་དེ། ད་ང་པར་རྒྱག་མེད་ཡ། པར་ལའིན་ཡོད་རིང་པོ་འདུག་ཨ་ནི་མ་འདྲེས་དོན་ར་པར་ལེན་ས་མཐོང་ས་ལེན་ས་ངས་སྒོར་མོ་ཨ་ཙི་རེ་ཨ་ཙི་བྱིན་པ། སྒོར་མོ་13་དང་སང་ཊིམ་99་འགྲོ་རེད། 14་མ་ཟིན་རེད་ཤག་ཡ་ད་མ་འདྲེས་རེད་ཤག་ད་ང་ཚོ་ས་དང་ངི་ནས་ཀ་ལར་ཕུལ་འགྲོ་རེད་དོ། ད་འདི་གཅིག་པུ་ཅིག་སིམ་པལ་ཚ་ཤོས་རེད་ལ་སོ་ནི་མའིན་ཚང་མ་རི་ལེག་སི་བྱས་འགྲོ། ཀ་ལར་དཀར་པོ་དཀར་རྐྱང་། འདི་ཡ་ཇ་པ་ནིས་མི་ཅིག་གིས་ཡ་རོགས་པ་བྱས་ཤག་དེ་ཚོ་ཌེ་ཀོ་རེ་ཤན་ཚང་མ་ཨིན་ཊི་རི་ཡར་ཌི་ཛའིན་ཚང་མ། ཁོང་གིས་མ་ཇ་ལི་འགྲོ་བཏང་ཕྱིན་ཤག་ཤག་རྫོགས་པ་འགྲོ་འགྲོ་རེད་ཤག་ཨ་ནི་ཚ་ཤག་ཡ། ཡིན་ན་ང་ཀིའུབ་སི་ཀུ་ཡར་ལས་ཤིག་འདུག་འདི་མཐོང་ཡོད་མེད་ཡ་ཕིལ་ལེ་མ་སོང་ཨ། ཨོ་ད་ལྟ་ངས་ཅིག་དགོས་ཤིག་ད་ད་ལྟ་གཞི་ནས་སླེབས་བསྡད་ཤག་ཡ། ང་སླེབས་ཡོད་མ་རེད་བསམ་སོང་ད་ཉོ་བས་ཤག་ག་ཡིན་ན་བསམ་སོང་ཡ། ཨེན་ཊྲན་སི་སྒང་ལ་དང་བ་བ་ལ་ཨན་ཌར་གྷ་རའུན་ཌི་ལ་འགྲོ་བསྡད་ཤག་ད་ང་ཚོ། ས་ངས་ཅིག་ཡ་ང་མིན་ཅིག་འོང་འདི་རྔམ་སོང་ཨན་ཌར་གྷ་རའུན་ཌི་འདི། Wow, mind blowing. ང་རོ་ཡ། ཨ་མ་གེ་སྙིང་རྗེ་མོ། ད་ང་མེ་ནོ་འདི་ལྟ་ནས་ཡ་ལེ་ཡིན་ལེ། ཨ་ནི་ཨར་ཀི་ཊེག། Oh my god. ཀེན་ཛ་ཡ་ལའི་ནིང་ཀ་ལར་གང་བྱུང་ཤུ་རང་ང་ཡ་ཨི་ལུ་ཤན་སྤྲད་ནས་མིག་ལ་ཡ་ཚ་རོ་ཚ་རོ་ཆི་དེ་ཤ། ཁང་པ་ཚོ་དེ་ཌི་ཛའིན་ཨེ་འདྲ་རོ་ག་ལ་བཟོས་རེད། སེམས་ཅན་ག་ཅིག་མིག་དཔེ་རོ་ལྟ་ཕྱིན་རེད། ད་ཚ་སོ། ཁྱོད་ཚོ་གལ་སྲིད་ཕ་གི་ལ་ཚོང་ཁང་འགྲོ་དོ་ད་ད་ངས་བ་བ་ཤོབ་ཅིག་ད། འོ་ན་འཛུལ་ན་ལའིན་འདྲ་འགྲིག་གོ་མ་རེད། ད་ཌའི་རེག་ཅ་ལག་ཉོ་ཉོ་འགྲོ་ན་ཅ་ལག་ཉོ་འགྲོ་ན་འགྲིག་གོ་རེད། ཐོ་ཡོད་དོ་དེ་ཤོག་ཟ་ཁང་འགྲོ་དམིགས་བསལ་ད་ན་དེ་ལ་མི་འདུག་དེ། དེ་ལ་ཡ་མེག་ཌོ་ནལ་ཅིག་འདུག་ཨ་ནི་ང་མེག་ཌོ་ནལ་ཟ་ཤེས་ཡ་ཡོད། གཞན་པ་ང་མེག་ཌོ་ནལ་ཟ་རྩིས་ད་མེད་ད་ཡ། ནི་འདི་ཁྱམ་འདི་ཟ་ཚར་ཡི་ར། ནི། བ་ལ་ད་ལྟ་ཚོང་ཁང་ཁ་ཤས་ཤིག་དང་དེ་ཚོ་སྐོར་ར་རྒྱག་ཡིན། ས་དེ་ཡང་ཚོ་དེ་ལ་འགྲོ་རེད། འདི་བིལ་ཌིང་ཞིག་དང་དེ། ངས་འགྲོ་ས་དེ་དང་ནི་དེ་དང་དེ་མདུན་ཁོ་རང་ལ་མེག་ཌོ་ནལ་འདུག་ནི་གྲོད་ཁོག་ནི་ས་ཐག་ཉིན་ལྟོགས་དེ་ཤི། ནང་ལོགས་འཛུལ་བྱས་ཡིན། བར་གར་ཟ་ནི་ཡོད་མ་རེད། ཨོབ་ཤན་ཤ་ཞིག་མ་གཏོགས་མི་འདུག་འདི་སྒོར་མོ་5་བྱས་ཡ། སང་ཉིན་17་གང་ཞིག་ཁ་སྤྲོད། ཨེ་འདྲ་རོ་ཅིག་བྱས་ཤིག་འདུག་བར་གར་འདི་དེ་ལ་ཨོབ་ཤན་ཅི་མི་འདུག་ངེད་ཀྱིས་འདི་ཉོས་ཡིན། མེ་ནུ་འདི་ཉོས། མེ་ནུ་དེ་ལ་དེ་སྒོར་མོ་5་དང་17་མ་གཏོགས་མ་ཤ། བར་གར་དེ་ཆུང་བ་ར་ཡིན་ཟེར། བར་གར་ང་འདྲ་ཡང་མ་ར། བར་གར་ཕྱི་ལོགས་ལ་མི་ལ་སྤྲད་ཡ། ང་འདི་ཟ་ངེ་འགྲོ་སོ། ཇུས་གཏོང་ཡ་འདི་ཟ་ཡིན། ཕྲེན་ཆ་ཕ་རའི་སི་ཁ་ཚང་ཟ་ངེ་འགྲོ་དེ་ཤོད་ད་ནང་ལ་ཡིན་འགྲོ་ཟོས་ར་ཡིན་མ་ར། ང་ད་རེས་ཡ་པེ་རི་པེ་རི་པེ་ཀེ་ཊི་པ་ད་ཡིན་ད་པེ་ཀེ་ཊི་ནང་འཇུ་གོ་ཡོད་ཆ་ཡི་འདུག་ཡ། ཨ་ནི་གར་ཆོར་སོང་ཟེར་ཡ། ཨ་ནི་ཁྱི་མེ། ཡ་ཡོད་སྐྱིའུ་བྱུང་སོང་། ཆུ་ཚོད་3་དང་ཕྱེད་ཀ་ནས་སི་ཊར་ཊི་བྱེད་ས། ཨ་ནི་4་དང་5་པ་མ་ཟིན་ས། ད་ང་དེ་ལས་ས་5་པ་ཏག་ཏག་རེད་ཤག་ཕ་ནས་དོན་དེ་4་དང་40་ཡིན་ན་4་དང་49་ཨེ་འདྲ་རོ་ཅིག་རེད་ཤག་ཨ་ནི་ཨེགས་པི་རི་ཡན་སི་དེ་དཔེ་ཡག་པོ་འདུག་ཡ། ད་ཉིན་ལོ་ཡ། ནང་ལོགས་ཁ་ཅིག་འཛུལ་དགོས་རེད་འགྲོ་ལ་ཡ་ར། ཨ་ནི་ན་ད་ལྟ་འཛུལ་ར་ལའིཀ་ཨ་མ། ཡོད་སྙིང་རྗེ་མོ་མཐོང་ཡ་ཅོ། དམིགས་བསལ་ལཱ་སི་ཨེན་ཌིང་པར་ཊི་དེ་ད་ང་སེམས་པ་ཁོ་ར་ཤོར་སོང་ཡ། ཨ་ནི་ཁོང་ཚོ་ཨར་ཀི་ཊེག་དེ་ད་ཨ་མ་ཡོད་ཡག་པོ་འདུག་ཡ། ད་སྔོན་མ་ཁོང་ཚོ་འདི་ཡ་ཁང་པ་གཅིག་བྱས། ཨ་ནི་ཁང་པ་འདི་ག་ལ་རེད། རྗེས་ལ་ད་ལྟ་གོ་ཏི་ཁོ་རང་གིས་ཉོས་འདུག་ཉོས། ཕེ་མི་ལི་ཚོ་དེ་ཨ་ནི་ག་ལེ་ག་ལེ་ཁོ་གིས་རི་ཀོན་སི་ཊྲག་ཤན་འདྲ་ཅིག་བཟོ་ངེས་འགྲོ། ད་ཚང་མ་གཏོར་ནས་འགོ་ནས་བཟོ་བཅོས་རྒྱག་ངེས་འགྲོ་ཡ་ཅིག་ག་ལ་ན་ཁོང་ཚོ་གོ་ཏི་ཕེ་མི་ལི་མང་པོ་ར། ཚང་མ་ནས་མ་འདྲ་འདྲ་ཅིག་བཟོ་ཡ་ཆེད་དུ་ཨ་ནི་ཁོ་གིས་ཨར་ཀི་ཊེག་ཅར་སུ་སྐད་བཏང་ཞིག་ལ་ན། ད་ལྟ་པག་ཕེལ་ཅིག་ཏོ་འདི་ངས་དེ་པར་སྟོན་འོ། ཁོ་ཅིག་ཨར་ཀི་ཊེག་ཅིག་ཡོད་ར། ཁོ་ཅིག་སྐད་བཏང་རེད། འདི་ནང་མེ་ཊི་རི་ཡལ་གང་བྱུང་མང་བྱུང་སྣ་ཁ་ལྔ་བེད་སྤྱོད་བཏང་ནས་བཟོས་ཤག་ནི་ཧ་མ་སི་ལའི་ལ་ཨོ་ཊོ་ནང་ལོགས་ལ་འདྲ་པོ་ལས་འདུག་ཡ། སེམས་ཅན་གྱི་རུས་ཁོག་དང་ཚང་མ་ཡིན་ཅེ་མིག་སི་ཡོད་རེད་རོ་ལས་འདུག་ཨ་ནི་ཌི་ཛའིན་དཔེ་སྙིང་རྗེ་མོ་བཟོས་ཤག་ཨ་ནི་ཡང་ཏང་ཧ་སོགས་ར། ཁ་ལག་ཟ་ཚང་མ་བྱས་ཚར་སོང་ཡ། ཨ་ནི་ཁ་ལག་རེད། ང་ས་དེ་ངའི་ཨིན་སི་ཊ་གྷ་རམ་ནང་ལའིབ་འགྲོ་འགྲོ་ཡོང་པ། ཁ་ལག་ཟ་དུས་ང་རང་གཅིག་པུ་རུ་ཕིལ་ལེས་ད། ཨ་ནི་ཝི་ཕི་ཀ་ནེག་བྱས་ལའིབ་འགྲོ་འགྲོ། ཨ་ཕར་ཚུར་སྐད་ཆ་རོ་བཤད་བྱས་ནས་ཡག་པོ་རོ་དུས་ཚོད་འཁྱོལ་སོང་། ཨ་ནི་མཚམས་མཚམས་ཨིན་སི་ཊ་གྷ་རམ་ནང་ལའིབ་ཨེ་འདྲ་རོ་འགྲོ་ནས་འགྲིག་ཤག་བསམ་མེད་ཅོ། ཧོབ་ཏེ་མེད་ལ། གལ་སྲིད་ཁྱེད་ཚོ་དྲི་བ་རོ་ཡོད་རོ་ཡོད་ན་ར་ད། ང་ལ་ཁ་ལག་རེད། སློབ་གྲྭ་སྤུ་གུ་སློབ་གྲྭ་ག་ལ་དྲི་བ་དཔེ་ངོ་ལི་འདུག་ཡ། ད་ང་རེ་ཛ་ར་ནང་འཛུལ་ཡིན། ཡང་ངེད་ཚོ་ལས་བྱ་གཉིས་སྒོ་ནས་ལས་དེ་ལས་བྱ། ཛ་ར་ལ་ཉི་མ་ཡ། ཡང་ང་དང་བོའི་ཕྲེན་ང་གཉིས་དེ་ལ་ཁོས་ང་ལ་ཇག་མ་ཉོས་དེ་ནས་ཡང་། དེ་ཧུང་ཅུ་ཨེ་འདི་རུ་ཉོ་བསམ་སི་ལས་ང་དེ། ད། ཨེ་འགྲོ་ཞིག་ཡོང་འདི་ཀ་ལར་དེ་ཁོ་རང་སྙིང་རྗེ་མོ་འདུག་འདི་ཞིག་ལྟ་བ་ར། ད་འདི་ཧུང་ཅུ་དེ་སྙིང་རྗེ་མོ་འདུག་ད་འདི་ད་ལྟ་ཉོས་མེད་ཡ། སྒོར་མོ་15་རེད། སྙིང་རྗེ་མོ་དང་སྙིང་རྗེ་མོ་མཐོང་གི་འདུག་ད། ཉོ་བ་ཡིན་མེད་ན་གོ་ཚོད་མ་ཟིན་ནས་ང་གཞན་པ་སྒོར་མོ་6་འགྲོ་བྱས་གཉིས་ར་ལྟ་ལ་འདི་སྙིང་རྗེ་མོ་འདི་ལྟ། གཅིག་འདིར་རེད། ཧུང་ཅུ་གཅིག་ཆུང་བ་འདི་ཆ་ས། གཅིག་དེ། ཀ་འུར་འདི་ལེན་ཡག་པོ་འདུག་བ། ཡོད་རིང་པོ་འདུག་ཡ། ན་རུ་རུ་མཐོང་སོང་། དེ་ར་ཡིན་ད་ཉོ་ཡ་ད། ད་ང་འདི་ཉོ་ག་མ་ཉོ་ག་གོ་ཚོད་མི་འདུག་ད་ད་སྙིང་ཡ་ཞིམ་མོ་རུ་སྟེར་འདུག་ད་ད། ད་འདི་རྗེས་ལ་ཉོ་ཡ་ད། ཁྱོད་ཚོ་ཀོ་མེན་ཊི་བྲིས་ཡ་ལོ། ང་སང་ཉིན་གཅིག་སང་ད་ཡིན་རྗེས་ལ་དོ་ལོ་ཉོ་ཡ་ཡོད་ར། ཛ་ར་ནས་ཤོ་པིང་བྱས། ད་འདི་བསྡད་དེ་ཡོད་གང་པྲི་མ་ག་དེ་ལྟ་བསམ་སོང་ཡ། ཨེཆ་ཨེན་ཨེམ་ནང་འཛུལ་ཡོད་ན་མེད་ན་གོ་ཚོད་མ་སོང་། དེ་ནས་མ་ཁ་ཐུག་གོམ་པ་རྒྱག་རེད་ཤག་ད་དེ་རའུན་པོའིན་ཊི་དེ་ལ་སླེབས་སོང་ཡ། ཨ་ནི། ད་དེ་ལ་ཤོ་རུམ་དང་དེ་ཚོ་འདུག་ད་ད། Oh my god. ཀ་པུ་ཏར་ད་ད། ཨ་མ་ཀ་པུ་ཏར་དེ་ཤག་དེ་འདུག་ད་བྲེཌ་སྤྲད་ག་ཤོག་ལ་ཤག་ཀ་པུ་ཏར་འཛོལ་ལུགས་ང་ད་འགྲོ་འགྲོ་འདུག་ང་ཡ་ཀེམ་ར་ཅེ་SD ཀར་ཕུལ་ཆགས། དེ་བ་ལ་ང་SD ཀར་རེ་འཇལ་གཅིག་ཉོ་འོས་ཐེ་བ་རོ་ཅིག་ཡོ། ང་འདི་ཅམ་ངས་མགོ་སྐོར་གྱི་མེད་ཡོ། ཨ་ནི་ད་ངས་བརྗོད་ད་རིང་ཉི་མ་དེ་ཀན་ཏིན་ཡ་དེ་བི་ཌིའོ་རིང་པོ་ཆགས་ཡིན་ན་ནི་གང་ཞུ་ཡོ། ངེད་ཀྱི་ཉི་མ་ག་ཚོད་མང་རུ་མང་འགྲོ་ངའི་བི་ཌིའོ་ག་ཚོད་ཉུང་ང་བཟོས་ཊ་རའི་བྱེད་དགོས་བསམ་ས། ཨ་ནི་ཡིན་ནའི་ད་རིང་ཡང་ཨེག་སི་བི་ཤན་འགྲོ་དང་ཕྱི་ལོགས་རུ་འགྲོ་ར། ཏིས་བི་ཌིའོ་ཏིས་ཅིག་མང་ང་ཆགས་ས་ནི། ནེག་སི་ཊའིམ་ནི་ངས་ག་དུས་བཟོས་ནས་ཡ། བི་ཌིའོ་ག་ཚོད་ཡོད་ང་ག་ལེ་ཡོད་ད་གེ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 ་བྱས་ན། ཏིས་ཏིས་ཉུང་རུ་ཉུང་རུ་བཟོས་ཊ་རའི་བྱེད་དགོས། སུཊ་ཀེས་དེ་ད་དེ་སྒོར་མོ་ག་ཚོད་རེད། ཨ་མ་གེ། ན་པེ་རེས་ད་དེ་བཞིན་དེ་གོང་དུ་ཆེ་དོ་ཨ་ནི། རྒྱ་ཡིག་གེ་སྐོ་སེ། མ་ས་ཆུང་ཆུང་དེར་སྐོར་ཞིབ་བྱང་རེ་ཤི་གེ། དེ་60། ཏའོ་གེ་དེ་ཚོང་ཁང་འདི་ལ་ད་ཚོང་ཁང་སུཊ་ཀེས་ཉོ་ས་ཁོ་རང་གོང་ཁེ་ཡོད་ཟེར། ཉོ་བྱ་ཚ་སོ། ང་ཡང་ནང་འགྲོ་ཤ་ཡིན། ནང་ལ་ར་མེན་སང་ཡང་འཕྲོ་སུ་ཡོད་ད། གྲོགས་ཡོད་བོད་དེ་ཤ། ཅོག་ས་ཕྲེན་ཆི་ཕ་རའི་སི་ཆུ་ཁོ་ཟེར་ད་སྟབས་ཡག་ནས་ཡོད་ལ་ཡིན་ཅ་ངའི་རྒྱབ་ལ་མཐོང་གི་ཡོད་ན་ཧ་མ་སི། གཏོང་རྒྱུ་ཏག་ཏག་ཞིག་མཐོང་ས་ད་འགྲོ་བ་འདི་ལམ་ཁ་གང་ག་སྐོར་ར་རྒྱག་ན་རམ་ལ་ལམ་ཁ་འདི་རང་ཡིན་ས་མཐོང་མ་སི། དེ་ཡ་དེ་ནང་ལ་ར་མེན་ཡོད་ཧ་གོ་དྲན་པ་སོས་ས་ནི། ར་མེན་ས་ཤ་གོ་སམ་ཞེ་མ་ང་གར་ས་གོ་ན་གོ་ཚུ་མ་སུ་ཡ། ནི་གྲོགས་པོ་ནི་བོད་དེ་ཤ། ད་དེ་འདི་ཚང་མ་རམ་ལ་ལམ་ཁ་རེད། ད་འདི་ན་རྐུ་མ་མང་པོ་ཡོད་རེད་ད་ཧའུ་ཡ། ཉི་མ་འགྲོ་བར་ཚ་དེ་ཤ་ཡོད་ཚ་སོ། ཨ་ནི་ད་འདི་བཱས་ནས་བབས་པ་ད་ཡ། ཨ་ཕྲོ་ཚོང་ཁང་འགྲོ་ཞིག་ཡིན་ད་རྒྱ་གར་རེད་ཤི་ཡ། ནང་ལོགས་པེན་ཅིན་ཤམ་པུ་དང་ཊེ་སི་མི་དང་ཚང་མ་འདུག་རྒྱ་གར་རེད་ཤི་མི་འདུག་ཡ། ཨ་ནི་ང་ཡ་སེ་རཕ་ཉོ་ད་ད་རིང་དོ་ལོ་སྤྲུལ་དུས་ང་སེ་རཕ་ཡ་མི་འདུག་ཕ་གི་ལ། ཁར་ལི་ཀུའིཌ་ཏེས་ལ་སྐྱོ་ཞིག་ད་འདི་ག་ལ་ཝ་ཤིང་མ་ཤིན་ཁར་ཆུ་ཐལ་བ་བདག་ནས་ངེད་ཀྱི་བཀྲུས་ཡིན་པ། འོ་དེ་ཉོས་ཡིན། དེ་ལ་ལྕགས་ཀྲིན་ག་ཅིག་ར་ཤི་མ་རག་ས་ངས་ར་ཤི་མ་ཆུང་ཆུང་ཞིག་ནི། ཨ་ནི་ཨ་ཊ་ཅིག་ཉོས་ཡིན། ཡ། ད་རུམ་ལ་འགྲོ་ཡིན། ཆུ་ཚོད་7་དང་ཕྱེད་ཀ་ཡོད་ཤི་དགེ་བ་མ་སིམ་སྐྱོ་རེད་ཤི་ད། ད་འདི་ནང་ལ་སོན་ངས་ཁྱོད་ཚོ་ད་རིང་ཉོ་ཆ་གར་སྐྱེལ་མེད་སྟོན་བ་ཡ། ང་འདི་མ་བཱས་སི་ཊོབ་ནས་བབས་ས་སེ་རཕ་འདི་ངས་སྒོར་མོ་2་མ་སིམ་སྐྱོ་ཞིག་རེད་ཤག་བསམ་སོང་ཡང་འདི་ཉོས་ཤེས་ཡིན། ཁ་ན་སེ་རཕ་གོ་ནི་གོ་ད་ཟླ་བ་གཉིས་བྱེད་དོ་ནི་ཡོད་མང་པོ་ད་ཁ་བྱུང་ར། འདི་མཐོང་སོང་ཆུང་ཤོས་འདི་རེད་ཤག་འདི་རྗེས་ལ་ངས་ཡིད་ལ་ས་ར་ཤི་མ་རོ་ཅིག་ཉོས་ཡིན། ཨ་ནི་ད་ཕྱི་རི་རོ་ཅིག་ཉོས་ར། ངས་པི་མང་ནས་འདི་ཉོས་ཏེ་ཧུ་ཌི་རོ་ཅིག་ཉོས་ཡ། སྒོར་མོ་9་མ་གཏོགས་མར་ཤག་ཨ་ནི་དགོང་དག་རོ་ལ་གྲང་ན་ང་འདི་གྱོན་མ་སོང་ས་དེ། སྙིང་རྗེ་མོ་ད། ཨེ་འདྲ་ཆི། ཞོགས་ཀས་ཏེ་སྤྲོ་སྤྲོ། ཁ་ལན་ཐང་གྲུ་གཟིངས་ནང་འགྲོ་དེ་འོ་ད་ནི་གྲང་མོ་རོ་ཡོད་ར། ངས་འདི་ཉོས་ཤིང་དགོང་དག་རོ་ད་འདི་གྱོན་ལ་ཡག་པོ་ད། ཅིག་བྱས། And then next འདི་ངས་འདི་སྒོར་མོ་ག་ཚོད་སྤྲད་ལ་འོ། སྒོར་མོ་5་སྤྲད། དེ། ལ། ལེམ་ཤོད་དེ་པླེན་པི་རྐྱང་ལ་སྒོར་མོ་3་རེ་ཤོང་དེ་དོ་ཉོ་བཟོ་ལྟ་ཡག་པོ་ཆེ་མི་འདུག་ཡ། འདི། ཡག་པོ་ན་འགྲོ་ད། ཨ་ནི། གཅིག་ནི་པལ་ཀ་བར་ཉོས་ཡིན། ཨ་ནི་འདི་འདུག་ཕ་ལ་ཡ། འདི་སྒོར་མོ་ག་ཚོད་རེད་ཤག་ལ་3་རེད་ཤག་ཕོན་ནང་རྒྱུ་རེད། ངས་ཁ་སང་ཁྱོད་ཚོ་ལ་ས་བིཆ་ནང་ང་འདི་ཕྱིན་འགྲོ་ཡིན་ལ་ས་ཕ་ལ་འདུག་ཉོས་ཡིན་པ། ཨ་ནི་མིག་སྤུ་རྫུན་མ་ཉོས་ཡིན་པ། ཧ་མ་སོ་དེ་ག་རེ་བྱས་ལ་ཊ་རའི་བྱས་ཡིན། ཨ་ནི་ངས་དང་པོ་ཉིད་ལ་སེན་མོ་རྫུན་མ་ཡིན་ནི་ཡིན་ཡ་པིས་གཅིག་ནི། བསམ་བློ་ཡོད་དང་ཡང་གཡུག་བྱས་ཡ། ཅིག་ངས་ཏྲ་ཝིན་ཅུན་ཅུན་ཅུན་ཡོད་གསུམ་ནི་སྒོར་མོ་ག་ཚོད་རེད་ཤག་བཏང་བ་དེ་ལ་སྒོར་མོ་6་ཡིན་ན་7་ཡིན་ཅིག་རེད་ཤག་ད་ནས་ང་མ་ནས་འགོ་ཚུགས་མ་སོང་ཡ་ལགས་ལ་བཞག་བཞིན་ཡོད། ད་འདི་ཚང་སྐྲ་མང་ཆེ་སྐྲ་བསྡམ་དགོས་རེད་བསམ་སྐྲ་ལོན་ན་ངས་ལོན་འགྲོ་དང་མིག་ཤེལ་འགྲིག་འགྲོ་འདུག་བསམ་སོང་ཡ། ཨ་ནི་ད་ཨ་ཊ་ཉོས་པ། ནེག་སི་ཡ་ཛ་ར་ནས་ངེད་ཀྱི་དོ་ལོ་ཡང་ཅུ་གཉིས་ཉོས་ཡོད། ཅུ་གཅིག་དེ་ངས་ཁྱོད་ཚོ་ཕར་སྟོན་སྟོན་ད་དེ། སྙིང་རྗེ་མོ་མཐོང་སོང་ཡ། ཧཱཕ་ཡ། འདི་གམ་སྟག་རེད་ཤག་ཡིན་ནའི་ཧཱཕ་ཁ་ལར་ད་ལྟ་ཨེ་འདི་ཤོལ་ཌར་བེག་སྟོང་པ་འདི་མ་རེད་ཡ། འདི་གར་ཡག་པོ་མཐོང་ས་ན་བ་དཔེ་རིང་པོ་འདུག་ངས་མང་ཆེ། དེ། ངས་མང་ཆེ་འདི་གམ་སི་ཊོར་དང་འདྲ་ར་དེ་བ་དང་རིང་པོ་དང་། ཇིན་སི་ཊོར་ག་ལེ་ཁྱོན་ནས་སིམ་པལ་ཡིན་མདོག་མཐོང་སོང་ཡ། དེ་ལ་སྒོར་མོ་8་དང་སོང་རིམ་95་རེད་ཤག Last but not the least ཛ་ར་ནི་ཧོན་ཇུ་དེ་ངའི་རྒྱུ་ཆ་དཔེ་ཡག་པོ་འདུག་སྒོར་མོ་5་དང་95་རེད་ཤག་རྒྱུ་ཆ་ཡོད་ཀྲབ་ཀྲབ་དཔེ་ཡག་པོ་འདུག་ཡ། ཨ་ནི་ཡ། That's it. ད་རིང་ང་ཚོའི་ཝི་ལོག་འདི། ད་ང་ཡོད་ད་ཨེ་ཌིཊ་བྱས་ཡོད་མང་པོ་འདུག་ཡ། ཀེམ་ར་ག་ཞིག་ཀོ་ལེ་ག་ལ་རེད། SD ཀར་ཚང་མ་མེ་མོ་རི་ཕུལ་ཆགས་སོང་། སོ་ཡང་ང་ཕ་ཡ་ཕོན་ལ་ཅ་ལག་མེད་ཀུན་ཌི་ལིཊ་རེད་བཏང་དགོས་ཁ་ལ་ན་ཀེམ་ར་ནས་ཊ་རན་སི་ཕར་བྱེད་ར། སི་པེ་སི་མི་འདུག་ལན་པ་བརྒྱ་ཆ་བརྒྱ་ནས་བརྒྱ་ཤོར་ཡོད། སོ་ད་ང་ཚོ་འདི་བྱས་ཡང་པ། ནི་རྗེས་ལ་ར་མེན་ཟ་ཡིན། ནི་ཡ་ད་ག་རང་རེད། བརྙན་ཐུང་ག་ལ་རེད། གཟིགས་པ་ལ་ཐུགས་རྗེ་གནང་ལབ་ར། ཡ་སྤྲོ་བོ་ཡོད་པའི་རེ་བ་ཡོད། ཨ་ནི་སང་ཉིན་བརྙན་ཐུང་ལ་ཐུག་གོ་ཡ། Bye. Take care.